ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྤོབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དེ་བར་ལྟ་བ་ཡིན་ན། ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ཐའེ་ཝན་དང་ཉི་ཧོང་གཉིས་ལ་ད་ཉེན་བརྡ་དང་ཡང་ན་མཐོང་ཆུང་གི་སྐད་ཆ་ཆེན་པོ་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཁ་རྩང་ཕྱི་ཟླ་12ཀྱི་ཚེས་པ་27ཉིན་མོ་དེ་ལ་གོང་ཞུས་ལྟར་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ཉི་ཧོང་དང་ཐའེ་ཝན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་གཉིས་ཀྱི་ཕྱོགས་ལ་ད་མཐོང་ཆུང་དང་། ཨ་ནི་ཅི་ཟེར་གི་རེད། ཁོ་ཉེན་བརྡ་ཆེན་པོ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ཡིན་ན། སར་གེ་ལ་རོབ་ལབ་ཡ་རྒད་པོ་མི་ཤེས་རྒྱ་དེ་ནི་ད་དེ་རེད། ཨ་ནི་ད་དེ་ཁོ་སྐད་ཆ་ཡོངས་གྲགས་ཀྱི་ཐོག་ནས་བཤད་ས་དེ་གི་ནང་རེད་འདུག་ཟེར་དུས་ཙམ་པ། ད་ཁ་རྩང་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཨི་རན་གྱི་ཕྱི་སྲིད་བློན་ཆེན་ཕ་ནང་སླེབས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཕ་ནང་སླེབས་ནས་ར་ཤི་ཡ་དང་ཁོ་གཉིས་བར་ལ་གནད་དོན་གྱི་ཐོག་ལ་ད་དམིགས་བསལ་གྱི་ཐུག་འཕྲད་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཨ་ནི་ཅིག་ཡོངས་གྲགས་ཀྱི་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ནས་ད་ཁོ་གི་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས། དེ་ནས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་གི་སྐད་ཆ་དང་པོ་དེ་ཅི་བཤད་འདུག་ཟེར་དུས་ཙམ་པ། ཐའེ་ཝན་གྱི་རང་བཙན་ཟེར་རྒྱུ་རེད་པ། འདིའི་གི་ངོ་བོ་ཅི་འདྲ་འདྲ་ཅིག་ཡིན་པ་ཡིན་ན། ད་དེ་ལ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་གཅིག་བཤད་ཤག་གཉིས་པ་དེ་འདྲ་ཡིན་ན་ག་རེ་བཤད་འདུག་ཟེར་དུས་ཙམ་པ། ཐའེ་ཝན་འདྲ་ཡིན་ན་ཨ་ནི་ཆེས་ཁ་བྲལ་ཐབས་མེད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཅིག་རེད་ཟེར་ནས་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་ད་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ལངས་ཕྱོགས་འདི་འདྲ་ཡིན་ན་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་འགྱུར་བ་དེ་འདྲ་གང་ཡང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ངེས་གཏན་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཤག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཐའེ་ཝན་གྱི་གནད་དོན་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནང་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེའི་ཕྱི་ཡི་རྒྱལ་ཁབ་ཟེར་ཡ་དང་དེ་འདྲ་གི་འབྲེལ་བ་རྩ་བ་ཉིད་ནས་མེད་ཚུལ། དེ་ཡིན་ཙམ་པ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཕྱི་ཡི་རྒྱལ་ཁབ་མང་པོ་ཅིག་གིས་ཅིག་བཤད་བསྡད་པ་འདྲ་ཅིག་ལྷག་པར་དུ་ཨ་མི་རི་ཀ་གིས་ད་མཚོན་ཆ་བཙོངས་ནས་དེ་ནས་གནད་དོན་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་པ། ཐའེ་ཝན་ནང་ལོགས་ནས་ཡིན་ན་དམིགས་བསལ་གྱི་དེང་རབས་ཀྱི་འཕྲུལ་ཆས་སེ་མི་ཀོན་ཌག་ཊར་ལབ་ཡ་དེ་ཚོ་དཔེ་མི་སྲིད་ཀྱི་ཐོན་སྐྱེད་ཡག་པོ་ཡོད་པའི་གི་ད་ཚོང་འབྲེལ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ཡག་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་འཕྲུལ་རིག་དང་དེ་འདྲ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཉོ་ཚོང་བྱེད་རྒྱུ་འདི་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རང་བཞིན་གྱི་བདག་དབང་ཡང་ན་ནང་གི་གནད་དོན་ལ་ཨ་ནི་ཅིག་ཇུས་གཏོགས་བྱས་པ་དེ་རྩ་བ་ཉིད་ནས་མི་འགྲིག་ཚུལ་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་ཁོ་རང་གིས་བཤད་ཡོད་པ་གནས་ཚུལ་གཅིག་རེད་དེ་ཤག་དེ་ནས་ལྔ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ལྔ་པ་དེ་དཔེ་མི་སྲིད་ཀྱི་ཅི་ཟེར་དགོས་ཀྱི་ཉེན་བརྡ་སོབ་དང་འདྲ་ཅིག་རེད་དེ་ཤག་ཟེར་ན་འགྲིག་ས་རེད། ད་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་ཐའེ་ཝན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་པའི་གི་མེས་རྒྱལ་ནང་ལོགས་ལ་ཚུར་ཟླ་སྒྲིལ་གཏོང་རྒྱུ་ཟེར་རྒྱུ་རེད་པ། ཨོ་ད་ཁོ་རང་ཚོ་གི་སྐྱག་རྫུན་དང་ཧམ་བཤད་ཀྱི་ཐོག་ནས་ང་ཚོ་བོད་ཀྱི་ཐོག་ལ་དེ་འདྲ་ཟེར་ནས་ཚིག་བཀོལ་སྤྱོད་བྱས་བསྡད་ཀྱི་ཡོད་རེད་པ། མེས་རྒྱལ་ནང་ལོགས་ཚུར་ལོག་ཡོང་རྒྱུ་དང་མེས་རྒྱལ་ནང་ལོགས་མཉམ་འགྲོ་གཏོང་རྒྱུ་ཟེར་ཡ་དེ། ཨོ་ད་དེའི་ཨ་ནི་ཅིག་ཚུར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་ཟླ་སྒྲིལ་གཏོང་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ར་ཤི་ཡ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་རྒྱུ་ཡིན། རྒྱབ་སྐྱོར་བྱེད་རྒྱུ་དེ་འདྲ་ཡིན་ན་ཁ་ཙམ་མ་ཡིན་པར་དོན་དངོས་ཀྱི་ཐོག་ནས་དམག་འཁྲུག་ཟེར་ན་རེད། ཡང་ན་དྲག་པོ་གི་ལམ་ནས་ཚུར་ལེན་དགོས་ཡ་གི་དེ་འདྲ་གི་ཐུག་པ་ཡིན་ན། ཨ་ནི་ར་ཤི་ཡ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཡོད་ཡོད་པ་ཟེར་ཡོང་དུས་ཙམ་པ། མདོར་བསྡུས་པ་ཡིན་ན་ཨ་ནི་དེའི་གི་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ་ཡིན་པ་ཟེར་གི་རེད་པ། དམག་འཁྲུག་བརྒྱབ་པ་ཡིན་ན་ཀྱང་གང་ལྟར་དེ་འདྲ་གི་ཁོ་རང་གི་ཉེན་བརྡ་ཟེར་ན་མི་འདུག་ད་དེ་འདྲ་གི་སྐད་ཆ་ཅིག་བཤད་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ཉི་ཧོང་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད། ད་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཧ་ལས་པ་གི་ད་རྩོད་གླེང་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལ་རེད། ད་དེ་སྔོན་ཉི་ཧོང་གི་བུད་མེད་སྲིད་བློན་ཐོག་མ་འདི་གི་ཐེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་དམིགས་བསལ་གྱི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་བཏང་བའི་ཐོག་ནས་ཁོ་གཉིས་བར་གྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་པ་ད་ཐེངས་ཉི་ཧོང་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་ཀྱི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་འདི་གིས་ཅི་ལབ་འདུག་ཟེར་ན། ཁོ་རང་གི་ ཉི་ཧོང་ད་ད་ལྟ་ཡིན་ན་ཨ་ནི་ཅིག་དམག་གི་རིང་ལུགས་ཀྱི་ཕྱོགས་སུ་ལ་ཕར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ད་དེ་སྔོན་ཉི་ཧོང་གི་ཁོ་རང་ཚོ་གི་རྡུལ་ཕྲན་མཚོན་ཆ་དེ་འདྲ་གི་རྩ་འཛིན་གསུམ་དེ་ལ་བསྐྱར་ཞིབ་བྱེད་དགོས་ཚུལ་དང་། ཨ་ནི་ཅིག་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་རྒྱུ་ལ་ཡིན་ན་བསམ་བློ་གཏོང་དགོས་རྒྱུ་གང་དག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བ་མ་ཟད། ཨ་ནི་ཁོ་རང་ཚོ་གི་ད་ཅིག་མཚོན་ཆ་དང་དེ་འདྲ་རྒྱ་སྐྱེད་གཏོང་རྒྱུ་དམག་སྦྱོང་བྱེད་རྒྱུ་ད་མང་པོ་ཅིག་རེད་བསྡད་པའི་གི་གནས་ཚུལ་ཆགས་ནི་རེད་མི་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཕྱོགས་ལ་འགྲོ་རྒྱུ་དེ་ལ་ཨ་ནི་ཅིག་ངེས་པར་དུ་བསམ་གཞིག་ནན་མོ་བྱེད་དགོས་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ཁོ་རང་གི་སྐུལ་མ་ཅིག་བཏང་བཞག་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་མཐའ་མའི་ཐག་གཅོད་མ་བྱས་པའི་སྔོན་ལ་ངེས་པར་དུ་ཨ་ནི་ཅིག་ད་ལྟ་གི་གནས་ཚུལ་ག་རེ་རེད་འདུག་འདི་ཚོ་ལྗིད་ཁོག་བཏགས་ནས་ཡག་ཉེས་ཧ་གོ་རྒྱུ་དེ་གནད་འགག་ཆེན་པོ་རེད། ད་རྡོག་རྡོག་ཅིག་བཤད་ཡོད་ཟེར་ན། ད་ཁོ་རང་ཚོ་གི་ཐག་བཅད་ནས་ཀྱི་ད་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་གང་དང་དེ་འདྲ་གི་གནས་ཚུལ་ཅིག་ཐོན་པ་ཡིན་ན་དམག་འཁྲུག་རྒྱག་རྒྱུ་གི་ཨ་ནི་ཅིག་ཉི་ཧོང་ཟེར་རྒྱུ་དེ་ལས་མཇུག་འབྲས་ངན་པ་ཅིག་མ་གཏོགས་མེད་རྒྱུ། དེ་ཡིན་དུས་ཙམ་པ་ད་ལྟ་ནི་གནས་ཚུལ་ལ་ཡག་ཉེས་ཤེས་པའི་ཐོག་ནས་ལྗིད་ཁོག་བཅག་རྒྱུ་དེ་གནད་འགག་ཆེན་པོ་རེད་ཟེར་ཁོ་རང་གི་ཉེན་བརྡ་འདྲ་ཅིག་དེ་འདྲ་གི་བཏང་ཡོད་པའི་གི་འདུག་དེ་ནས་དེ་དང་མཉམ་དུ་ལ་ད་ཁོ་རང་གི་འདི་འདྲའི་ལབ་དགོས་ཡ་དེ་འདྲ་ཡིན་ན། ཕྱི་ཟླ་12ཀྱི་ཚེས་པ་26ཉིན་མོ་དེ་ལ་ཉི་ཧོང་གི་ད་བཀའ་ཤག་ལྷན་ཁང་ཟེར་ན་འགྲིག་གི་མི་འགྲོ། འདི་ཁེ་བི་ནེཊ་ལོ་ཡ། འདིའི་གི་ངོས་ནས་དེ་སྔོན་ཁོ་རང་ཚོ་གི་ཟིན་བྲིས་བཏབ་པའི་གི་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་གི་ད་མ་དངུལ་དེ་འདྲ་ཅིག་འགྲོ་སོང་ཡོད་ས་རེད། ད་དེ་ཁོ་རང་ཚོ་གི་ཆི་ཟེར་དགོས་རེད། ཡོངས་གྲགས་ཀྱི་ཐོག་ནས་གཏན་འབེབས་བྱས་ཡོད་པ་ཟེར་དགོས་རེད་པ། དེ་འདྲ་ཅིག་རེད་དེ་བྱས། དེ་ཡིན་ཙམ་པ་ད་ལྟ་ཉི་ཧོང་གི་བདེ་སྲུང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་འགྲོ་སོང་དེ་ཡར་སྤར་རོ། ད་དཔེ་འདྲ་ཆ་བཞག་ན་ཡན་ཁོ་རང་ཚོ་གི་སྒོར་མོ་གི་ཐོག་ནས་བཤད་ན་ཁྲི་ལིན་9དང་ཚེག་ཀླད་ཀོར་4དེ་འདྲ་ཅིག་རེད་ཤག་ཨ་མི་རི་ཀ་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཐེར་འབུམ་58ཐམ་པ་དེ་ཁོ་རང་ཚོ་གི་2026ལོ་གི་ལོ་འཁོར་གི་ཆི་ཟེར་དགོས་རེད་ཀྱི་མ་དངུལ་འགྲོ་སོང་གཏོང་རྒྱུ་གི་མ་དངུལ་འདི་ཉི་ཧོང་གི་བདེ་སྲུང་གི་ཆེད་དུ་ཨ་ནི་ཅིག་དམིགས་བསལ་གྱི་གཏན་འབེབས་བྱུང་ཡོད་པ་ཟེར་དགོས་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་ཐོག་ནས་ཉི་ཧོང་གི་ཨ་ནི་ཅིག་དམག་གི་ཆི་ཟེར་དགོས་རེད་ཀྱི་སྟོབས་ཤུགས་ཟེར་ན་རེད། ད་གང་ལྟར་དེ་ཚོ་རྒྱ་སྐྱེད་ཆེན་པོ་གཏོང་རྒྱུ་ཡིན་པ་ལ་ཨ་ནི་ཅིག་ཐེ་ཚོམ་མེད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་ད་རེས་ཨ་ནི་ཅིག་ར་ཤི་ཡ་གི་སྲིད་བློན་དེ་གིས་ཡིན་ན་འདི་ལྟ་བུ་ཉི་ཧོང་གི་བྱ་སྤྱོད་བྱེད་སྟངས་དེ་འདྲ་ཡིན་ན་ཧ་ཅང་གི་ཉེན་ཚབས་ཆེ་བ་དང་། དེའི་གི་ད་མི་ནང་ས་ཁུལ་འདི་ནང་ལ་ཡོད་པའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད་ཉེན་ཁ་ཇེ་ཆེ་བཟོ་ཡོད་གི་གནད་དོན་ཅིག་མ་གཏོགས་གང་ཡང་མིན་ཚུལ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་དགོས་རེད་ཅིག་ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་གི་འདི་འདྲའི་ཉི་ཧོང་དང་ད་ཐའེ་ཝན་གཉིས་ལ་དམིགས་བསལ་གྱི་སྐྱོན་བརྗོད་དང་ཉེན་བརྡ་དེ་འདྲ་གཏོང་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དེ་གི་རྒྱབ་ལོགས་གནས་ཚུལ་མང་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་གནས་ཚུལ་ཆེ་ཁག་འགའ་ཞུས་པ་ཡིན་ན། ཨ་ནི་གཙོ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ན་ད་2021ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ར་ཤི་ཡ་གཉིས་བར་ལ་ད་ཁོ་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་དམིགས་བསལ་གྱི་ཆིངས་ཡིག་ཅིག་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཆིངས་ཡིག་ཟེར་ན་རེད། ད་གྲོས་མཐུན་ཟེར་ན་རེད། ཁྲུའུ་ཀྲི་ལོ་ཡ་ཅིག་ད་དེ་འདྲ་ཅིག་བཞག་ནས་ཨ་ནི་དེའི་ད་མི་ལོ་20ཐམ་པ་ཅིག་སོང་ཟིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། མི་ལོ་20ཐམ་པ་སོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་ལྟ་ཁོ་གཉིས་ཀྱི་རྒྱལ་ཁབ་དེ་གཉིས་ཡིན་ན་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཙམ་མ་ཟད་ད་འགོ་གཙོ་གཉིས་ཀ་ད་ལྟ་སྒེར་གཅོད་པ་གི་བྱེད་སྟངས་རེད་ནི་དུས་ཁོ་གཉིས་སྒེར་གྱི་ཐོག་ནས་ཡིན་ན་ཧ་ཅང་གི་ཐག་ཉེ་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་རེད་པ་མ་ཟད་པའི་གི་ཕྱི་ལོ་2021ལོ་ལ་ཁོ་གཉིས་བར་གྱི་གྲོས་མཐུན་འདི་བསྐྱར་དུ་ཕར་ད་དུས་ཚོད་རིང་རུ་བཏང་ནས་ལོ་5ལ་ཕར་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་རེད། དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་ཨ་ནི་ཅིག་དམག་དོན་དང་དེ་ནས་དཔལ་འབྱོར་དང་འབྲེལ་བའི་ཐོག་ནས་གཙོ་བོ་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་ཁོ་གཉིས་ཀྱི་མཐུན་འབྲེལ་གྱི་དམིགས་བསལ་གྱི་གྲོས་མཐུན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེའི་གི་ཐོག་ནས་བཤད་ཡོང་དུས་ཨ་ནི་ར་ཤི་ཡ་གི་ཡོངས་གྲགས་ཐོག་ནས་སྐབས་དེ་དུས་ནས་ཐའེ་ཝན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཡིན་པ། ཨ་ནི་ཐའེ་ཝན་ཟེར་རྒྱུ་རང་བཙན་དེ་ལ་ཨ་ནི་ཁོ་རང་ཚོ་གི་ངོས་ལེན་མེད་པའི་གི་ད་གང་ལྟར་དེ་འདྲ་གི་སྐབས་དེ་དུས་ནས་ཨ་ནི་ཅིག་ཡོངས་གྲགས་ཐོག་ནས་གཞུང་འབྲེལ་གྱི་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་འདྲ་ཡིན་ན་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་ར་ཤི་ཡ་གཉིས་བར་ལ་ཁོ་གཉིས་ཀྱི་ཁེ་ཕན་དང་འབྲེལ་བའི་ཐོག་ནས་འགོ་བཙུགས་ཡོད་པ་རེད་མ་གཏོགས་པའི་གི་དེ་ལ་ལོ་རྒྱུས་ལ་བལྟས་ནས་རྒྱབ་ལྗོངས་ལ་བལྟས་ནས་གནས་ལུགས་ཡོད་མེད་དང་བདེན་པ་ཡོད་མེད་ཀྱི་ཐོག་ནས་རྩ་བ་ཉིད་ནས་མིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཅིག་ར་ཤི་ཡ་གཉིས་བར་གྱི་ཡིན་ན་ད་དམིགས་བསལ་གྱི་གནད་དོན་མང་པོ་ཅིག་གི་ཐོག་ལ་ཡིན་ན་ཧ་ལས་པ་གི་ཆི་ཟེར་དགོས་རེད་འབྲེལ་བ་ཆེན་པོ། ལྷག་པར་དུ་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་ བཙན་འཛུལ་གྱི་དམག་འཁྲུག་བརྒྱབ་བསྡད་པའི་སྐབས་སུ་ལ་རྒྱབ་ལོགས་ལ་ཡོད་ན་མེད་ན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པའི་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་མ་ཟད་པའི་གི་དངོས་ཤུགས་བརྒྱུད་གསུམ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་ལ་ཨ་ནི་ཅིག་ད་ཚོང་འབྲེལ་གྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རོགས་སྐྱོར་རེད། དམག་མི་གི་ཐོག་ནས་ཡིན་ན་ཨ་ནི་ཅིག་གསང་བའི་ཐོག་ནས་མཚོན་ཆ་གི་རོགས་སྐྱོར་བྱེད་རྒྱུ་དེ་འདྲ་གི་གནད་དོན་མང་པོ་ཡོད་བསྡད་པའི་གི་འབྲེལ་བ་ཧ་ཅང་ཆེན་པོ་ཡོད་བསྡད་པ་ཟེར་གི་རེད་མ། གང་ལྟར་དེ་འདྲ་གི་གནད་དོན་ཆེན་པོ་གཅིག་གི་ཐོག་ནས་རེད་ན་ལེ་རེད། དེ་ནས་གསུམ་པ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ད་ལྟ་དུས་རབས་21འདི་ནང་ལོགས་ལ་ཨ་ནི་ཅིག་ད་དམར་ཤོག་རྗེས་འབྲང་པ་ཟེར་ན་མི་འདུག་ད་གང་ལྟར་དེ་ཡོད་ན་མེད་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་ཡིན་པའི་གི་དེ་འདྲ་ཤེས་ནི་རེད། ད་དེའི་གོ་ལ་ཆགས་ངེས་བྱུང་བའི་མང་པོ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་དམར་ཤོག་རིང་ལུགས་ཀྱི་ལྟ་བ་དང་སྒྲོམ་གཞི་ངོ་མ་ཐོག་ནས་ད་རུང་ད་ལྟ་ཁོ་རང་ཚོ་གི་ཨ་ནི་སྲིད་གཞུང་འཛིན་བཞིན་པ་དང་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་བསྡུར་བ་ཡིན་ན་ཧ་ཅང་གི་ཁྱད་པར་ཆེན་པོ་ཡོད་པ་མ་ཟད་པའི་གི་དུས་རབས་21འདི་ནང་ལ་ངོ་མ་ཆེན་གྱི་དོན་དམ་པའི་གི་ཨ་ནི་ཀྱི་ཀཱལ་མཱར་ཁི་སི་དང་། དེ་བཞིན་གྱི་ཨ་ནི་ཀྱི་ཨེན་ཇེལ་སི་ཁོ་རང་ཚོ་གི་དངོས་སུ་ཐོག་མ་ཨ་ནི་ཀྱི་ཆི་ཟེར་གི་ཀྱི་དམར་ཤོག་རིང་ལུགས་ཡང་ན་སྤྱི་ཚོགས་རིང་ལུགས་ཟེར་རྒྱུ་འདི་གསར་གཏོད་བྱས་པའི་གི་སྒྲོམ་གཞི་རྩ་འཛིན་དེ་ཚོ་དང་ད་ལྟ་བསྡུར་བ་ཡིན་ན་ཨ་ནི་ད་ལྟ་གི་སྲིད་གཞུང་ཡོད་ན་མེད་ན་ད་གཙོ་བོ་དམར་ཤོག་གི་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་ཞིག་ཡིན་ཟེར་བའི་བཤད་བསྡད་ལེ་རེད་མ་གཏོགས་ཁ་སང་རེད་མ་གཏོགས་དོན་ཐོག་ལ་འགལ་ཟླ་ཆེན་པོ་ཅིག་འགྲོ་བ་མ་ཟད་དུས་རབས་21འདི་ནང་ལོགས་ཧ་ལམ་དེའི་གི་རྩ་འཛིན་ངོ་མ་ལག་བསྟར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་འགལ་ཟླ་ཅིག་གི་ཆགས་འདུག་ལེ་རེད་དེ། ཡིན་པ་ཡིན་ནའི་ཁོ་གཉིས་དེ་ད་དེ་འདྲ་གི་རྗེས་འབྲང་པ་ཕྱོགས་གཅིག་ལ་ཡིན་པའི་གི་རྒྱུ་མཚན་གཅིག་དེ་སི་ཏཱ་ལིན་གི་ཐོག་ནས་ཡིན་ན་རེད། དེ་ནས་ལེ་ནིན་གི་ཐོག་ནས་ཡིན་ན་རེད། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ནས་འགོ་གཙོ་མའོ་ཙེ་ཏུང་དེ་ཚོ་གི་རིང་ལུགས་ཚང་མ་ཕྱོགས་གཅིག་ཏུ་ལ་བཏང་ནས་ཁོ་ཚང་མ་ལ་བསྡུར་བ་ཡིན་ན་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་མི་རྐྱང་ཏང་ཏང་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གང་ལྟར་གི་དེ་འདྲ་གི་ཐོག་ནས་ཕྱོགས་མཚུངས་ཀྱི་ཐོག་ནས་རྗེས་འབྲང་གཅིག་པ་ཡིན་པའི་གི་དམར་ཤོག་གི་རིང་ལུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མཐུན་ཕྱོགས་ཅིག་རེད་ནི་རེད། དེ་དང་མཉམ་དུ་ལ་གཞན་པ་ཆེ་ཤོས་དེ་འདྲ་ཡིན་ན་ཚོང་འབྲེལ་གྱི་ཐོག་ནས་རེད་ནི། ཚོང་འབྲེལ་དེ་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ར་ཤི་ཡ་ལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་དེ་འདྲ་གི་ཁྲིམས་འགལ་བྱ་སྤྱོད་ངན་པ་བྱས་པའི་ཉེས་ཆད་གཏོང་འོང་དུས་ད་ཚོང་རོགས་ཡོད་ན་མེད་ན་ཅིག་དེ་ག་ན་ཆགས་འགྲོ་གི་ཡོད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆགས་པ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་གི་ཨ་ནི་ཅིག་ར་ཤི་ཡ་གི་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་ད་རོགས་སྐྱོར་ཆེན་པོ་ཅིག་ལྷག་པར་དུ་དམག་འཁྲུག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་དེ་བས་ཀྱང་ཨ་ནི་ཅིག་དགེ་མཚན་ཆེ་བའི་གི་ཕན་ཐོགས་ཆེན་པོ་བྱུང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་རེད་ནི་ལེ་རེད། དེ་བཞིན་གྱི་ཁོ་གཉིས་འཛམ་གླིང་གི་རྒྱལ་ཁབ་སྤྱི་ཡོངས་ནས་བལྟ་བ་ཡིན་ན་མཐུན་ཕྱོགས་རྒྱལ་ཁབ་ནང་ནས་དམིགས་བསལ་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་རིགས་གཉིས་རེད་བསྡད་པ་རེད། ད་ཁོ་གཉིས་གཙོ་བོ་བྱས་པའི་གི་དེ་ནས་བྱང་ཀོ་རི་ཡ་འདྲ་དང་། དེ་བཞིན་གྱི་ཨ་ནི་ཅིག་ཨི་རན་དེ་ཚོ་ད་སྒེར་གཅོད་པ་དང་མི་གུ་ཟུག་དོག་པོ་གི་བསམ་བློ་འགོ་ཁྲིད་འདི་ཚོ་གི་རིགས་དེ་ཚོ་ཕྱོགས་གཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་ཐོག་ནས་གནས་ཚུལ་ཁོ་རང་ཚོ་གི་རྒྱབ་རྩ་བྱེད་དགོས་པའི་གི་རྒྱུ་མཚན་གཅིག་རེད་ནི་རེད། དེ་དང་མཉམ་དུ་ལས་ཨ་ནི་ཅིག་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོང་ཚོ་གི་རིགས་འདྲ་དེ་འདྲ་ཡིན་ན་གོང་ཞུས་དང་ཨ་ནི་ཅིག་རྒྱལ་ཁབ་གཞན་པ་ལ་མཐོང་ཆུང་དང་ཁྱད་གསོད་བྱེད་རྒྱུ། བཙན་བཟུང་བྱེད་རྒྱུ། ཧམ་བཤད་བྱེད་རྒྱུ། དེ་འདྲ་གི་གཤིས་ཀ་དང་བསམ་བློ་འདྲ་མཚུངས་ཡོད་ནི་ལས་མི་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ད་སྤྱིར་བཏང་གི་འཛམ་བུ་གླིང་ན་མི་ག་འདྲ་འདྲ་ཅིག་ཡིན་ན་དེ་འདྲ་གི་རིགས་དེ་ཚོ་མང་ཆེ་བ་སྐྱིད་པ་ཆགས་འགྲོ། དཔེར་ན་ཆང་རག་འཐུང་མཁན་ཡིན་ན་ཆང་རག་འཐུང་མཁན་ཚོ་ཅིག་འདྲ་རེད་འགྲོ་ལེ། ཨ་ནི་མི་སློབ་སྦྱོང་བྱེད་མཁན་ཡིན་ན་སློབ་སྦྱོང་བྱེད་མཁན་དེ་ཚོ་ཅིག་འདྲ་རེད་ན། ཡང་ཅིག་སྐུ་རྫུན་ཁྲག་སུ་བྱེད་བསྡད་མཁན་ཡིན་ན་སྐུ་རྫུན་ཁྲག་སུ་བྱེད་བསྡད་མཁན་གྱི་མི་དེ་ཚོ་རིགས་ཅིག་འདྲ་རེད། མདོར་བསྡུས་པ་ཡིན་ན་ཨ་ནི་ཅིག་མི་སོ་སོ་གི་འདོད་པ་དང་མོས་པ་ཞེ་སྡང་དེ་ཚོ་ལ་བརྟེན་ནས་ཨ་ནི་དེ་ཚོ་གི་རིགས་མི་ཨ་ནི་ལོགས་ཀ་ལོགས་ཀ་ཕྱོགས་གཅིག་ཏུ་ཆགས་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་ཡིན་ཙམ་པ་ཁོ་གཉིས་འདྲ་ཡིན་ན་རྒྱལ་ཁབ་ནང་གཞན་པ་ལ་མཐོང་ཆུང་དང་ཁྱད་གསོད་བཙན་འཛུལ་བྱེད་ཡ་ཧ་ལས་པ་གི་གོམས་གཤིས་ཆེན་པོ་རེད། ལོ་རྒྱུས་ནང་ལ་ལྟ་བ་ཡིན་ན་རེད། ད་ལྟ་ཡིན་ན་རེད། ད་ག་རེ་བྱེད་གི་འདུག་དེ་ཡིན་དུས་ཙམ་པ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱབ་རྩ་གཅིག་དེ་གཅིག་ལས་བྱས་པ་རེད་མ་གཏོགས་དེ་ལས་དངོས་ཡོད་ཡོད་མེད་དང་བདེན་པ་ཡོད་མེད་ཀྱི་གནས་ལུགས་ཡོད་མེད་ཀྱི་ཐོག་ནས་གང་ཡང་ལྟ་གི་མེད་པ་ཟེར་རྒྱུ་རང་གང་ལ་དེ་འདྲ་གི་ཡིན་པའི་གི་རྒྱུ་མཚན་རྒྱབ་ལྗོངས་ཟེར་ན་དེ་འདྲ་ཅིག་རེད་ནི་ལས་རེད། དེ་དང་འབྲེལ་བའི་གི་ཐའེ་ཝན་གྱི་ད་ར་ཤི་ཡ་གི་ད་རེས་ཀྱི་ཕྱི་སྲིད་བློན་ཆེན་འདི་གི་སྐད་ཆ་བཤད་འཇོག་དེ་ལ་ལན་གཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ལན་གཅིག་འདྲ་ཡིན་ན་ཁོ་གི་དངོས་ཡོད་གནས་སྟངས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཕར་སྐྱོན་བརྗོད་ཅིག་བྱས་ཤག་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་རྒྱལ་སྤྱི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཁྱབ་བསྒྲགས་རྫུན་མ་སྤེལ་ནས་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་རག་ཐབས་བྱེད་ཀྱི་ཡོད་པ་འདི་ཧ་ལས་པ་གི་ཐོར་སྐྱོ་བོ་དང་ཨ་ནི་ཅིག་མ་རབས་ཀྱི་བྱ་སྤྱོད་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་པ་དང་། དེ་དང་འབྲེལ་བའི་གི་ཨ་མི་རི་ཀ་གཙོས་པའི་གི་འཛམ་གླིང་རྒྱལ་སྤྱི་གི་དམིགས་བསལ་གྱི་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཁ་གཏད་བཅག་དགོས་རྒྱུ་ལ་ཨ་ནི་ཅིག་སྐུལ་མ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་འདྲ་ཙམ་པ་ཐའེ་ཝན་གྱི་བཤད་འཇོག་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བདེན་པ་དེ་ད་རྫུན་མ་བཟོ་གི་ཡོད་པའི་གི་དེ་འདྲ་གི་སྐད་ཆ་རེད་ཟེར་རྒྱུ་དེ་ཡོངས་གྲགས་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ཐོག་ལ་བཤད་བསྡད་པའི་གི་གནད་དོན་དེ་ཚོ་ཚང་མ་སྐྱེས་པ་རེད། ཁོ་རང་ཚོ་གི་སྲིད་ཇུས་དེ་ཁོ་དེ་འདྲ་རེད་དུ་ཡོད་རེད་པ། ཆི་ཟེར་གི་རེད། ཁོ་ཧམ་པ་བཤད་རྒྱུ་དང་སྐྱག་རྫུན་བཤད་རྒྱུ། དེ་ནས་ཆི་ཟེར་གི་རེད། ཁོ་ཅིག་ལོ་རྒྱུས་ལ་འཁྱོག་བཤད་བྱེད་རྒྱུ། དེ་རེད་མ་གཏོགས་པའི་ཁོ་རང་ཚོ་ལ་ངོ་མ་ཆེན་གྱི་གནས་ལུགས་དེ་མཐུན་པའི་ཅིག་ལོ་རྒྱུས་ཀྱི་ཐོག་ནས་རྒྱབ་ལྗོངས་དཔང་པོ་ཁོ་ན་མ་ཅིག་དེ་སོང་བ་ཡིན་ན་མེད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཁོང་རང་ཚོ་གི་ཧམ་བཤད་དང་སྐྱག་རྫུན་རྐྱང་རྐྱང་གི་འཛམ་གླིང་ནང་ལོགས་ནས་ད་མི་ཧ་ལས་པ་མང་པོ་ཅིག་མགོ་སྐོར་བཏང་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་ཆགས་ནི་ལས་མི་རེད། དེ་ཡིན་དུས་ཙམ་པ་ནི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཐའེ་ཝན་ཟེར་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་གོ་མིན་ཏང་དང་གུང་ཁྲན་ཏང་གཉིས་རྒྱབ་པའི་ཐོག་ནས་ཨ་ནི་ཁོ་རང་ཚོ་རྡོག་རྡོག་ཤོད་ན་ཤོར་སོང་བ་རེད་བ། ཤོར་ཚར་དུས་ད་ཁོ་རང་ཚོ་གི་ཆ་ཤས་ཡིན་ཟེར་དུས་ཀྱི་ག་རེ་ཡོད་རེད། དེ་ཧ་ལས་པ་གི་ཧམ་པ་བཤད་ནས་ད་དམག་རྒྱོབ་དམག་རྒྱོབ་ནས་དམག་ད་ཀྱི་མཚམས་བཞག་དེ་ནས་ད་ཀྱི་ཕ་གཞན་པ་དེ་ཤོར་ན་ཤོར་སོང་ནས་ད་དེ་འདྲ་གི་གནས་ཚུལ་ཆགས་སོང་ན་ཁོ་གནས་ཚུལ་ལོགས་ཀ་ཆགས་འགྲོ་ལེ་རེད་མ་གཏོགས་པ་དེ་ཁོ་དབང་དུ་ལ་བསྡུ་དུ་ཡིན་ན་ད་བསྡུ་ཚར་ཡིན་ཟེར་ན་མི་དེ་ཕར་བྲོས་ཚར་བ་ཡིན་ན་ཡང་ན་ཤོར་ཚར་བ་ཡིན་ན་དེ་འདྲ་གི་ཐོག་ནས་བཤད་བསྡད་རྒྱུ་དེ་ཧམ་པ་མ་གཏོགས་ད་གཞན་པ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲའི་བཤད་བསྡད་དུས་དེ་ལ་ནི་ཐའེ་ཝན་གྱི་ཆི་སི་ཀི་རུ་དངོས་ཡོད་གནས་སྟངས་ལ་ནི་འཁྱོག་བཤད་བྱེད་རྒྱུ་དང་དེ་འདྲ་གི་ཆི་སི་ཀི་རུ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་ཏེ་བྱ་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ར་ཤི་ཡ་དེ་རང་བཞིན་གྱི་ཨ་ནི་ཅིག་རྩོད་རྙོག་ཅན་གྱི་གནས་ཆི་སི་ཀི་རུ་གི་གནད་དོན་དེ་ཚོ་ནང་ལོགས་ནས་རང་བཞིན་གྱི་ཨ་ནི་ཅིག་དང་བླངས་ཀྱི་ཐོག་ནས་ཞུགས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོན་རྒྱུ་གི་གནས་ཚུལ་སོང་ན་ང་ཚོ་ཉག་ད་ལྟ་ཡང་ལོག་ཤོག་ཉིད་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།